ལྷན་རྒྱས་ཁམས་བཟང་། བསྐྱར་དུ་བྱམས་ལྡན་བརྙན་ཐུང་བོད་ཕྲུག་ཚོགས་འདུ་ཊེསི་ཊི་ལ་ཞུ་ཡ་ཡིན། དེ་རིང་བོད་ཀྱི་བྱམས་ལྡན་གྱི་བརྙན་ཐུང་ནང་ལ་དེ་ཀོ་ལི་གྷལ་གྱི་ཡུ་ཊུབ་པ་སྐད་གྲགས་ཆེན་པོ་ཡང་ན་བརྙན་ཐུང་བཟོ་མཁན་སྐད་གྲགས་ཆེན་པོ་ཞིག་གདན་འདྲེན་ཞུས་ཡོད། ཨ་ནི་ལེ་ཀརྨ་ལགས། བཀྲ་ཤིས་བདེ་ལེགས་བྱམས་སྒྲོན། ད་ཁྱེད་རང་སྐོར་མི་མང་པོ་ཅིག་ཧ་གོ་གི་ཡོད་རེད། ཁྱེད་རང་གི་སྐོར་དང་མི་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། བརྙན་ཐུང་བཟོས་ཀྱི་ཡོད་རེད། ཡིན་ན་ཡང་ཁྱེད་རང་གི་སྐོར་ལ་ཧ་མ་གོ་མཁན་མང་པོ་ཡོད་རེད། དེ་འདྲ་སོང་ཙང་ཐོག་མར་དེ་ལ་ཁྱེད་རང་གི་ངོ་སྤྲོད་མདོར་བསྡུས་གནང་རོགས། ད་ངེད་ཀྱི་ངོ་སྤྲོད་མདོར་བསྡུས་ལབ་ན་ཨེ་འདྲ་འགྲོ་རེད། ད་ངའི་མིང་ལ་ཀརྨ་རབ་རྒྱས་ལ་ཚང་མ་མཁྱེན་གསལ་ཡིན་གྱི། ད་ང་ཀོ་ལི་གྷལ་གཞིས་ཆགས་ནས་རེད། ཨ་ནི་གྲོང་སྡེ་ཨེན་ལེ་བྱས། ཨ་ནི་ང་ཆུང་ཆུང་ནས་ད་སོ་ནམ་པའི་ཞིང་ལས་ཀྱི་སྤུ་གུ་འདྲ་ཞིག་རེད། ད་ང་ཚོ་ཡོད། ཨ་ནི་སློབ་གྲྭ་ཡིན་ན་གི་འཛིན་གྲྭ་བརྒྱད་པ་མ་ཞིག་འགྲོ་མེད་ར། ཨ་ནི་དེ་ནས་ང་དམག་མི་ལ་འགྲོ། ཨ་ནི་དེ་ནེག་སི་ཚོང་རྒྱག་མི་ལ་དེ་འདྲ་འགྲོ་མྱོང་ར། དེ་རྗེས་ལ་ད་རྒྱ་ཤོག་གི་རྒྱག་དཔོན་འདྲ་བྱས། ཨ་ནི་མཉམ་འབྲེལ་གྱི་ལས་ཀ་འདྲ་བྱས། ཨ་ནི་ཇིམ་གྱི་དགེ་རྒན། ད་ང་ད་ལྟ་ཕྱིས་སུ་ད་ང་ད་ལྟ་རྒན་པོ་ལ་རོགས་པ་དང་བྱེད་དང་བྱེད་བཞིན་པ་ར། ཨ་ནི་ཚང་མ་མཁྱེན་གསལ་རེད། ད་ངས་དེ་ངོ་སྤྲོད་མདོར་བསྡུས་ལབ་ན་དེ་འདྲ་འདྲ་ཞིག་རེད། ད་རེད་རེད། ཐུགས་རྗེ་གནང་། ད་དེ་ངའི་དྲི་བ་དང་པོ་དེ་ག་རེ་ཆགས་འདུག་ལབ་ན། ངས་ཁྱེད་རང་གི་བརྙན་ཐུང་ལྟ་ཡོང་དུས། ཁྱེད་རང་གིས་རྒན་གོག་མང་པོ་ཅིག་ལ་རོགས་པ་གནང་གི་འདུག་དེ་འདྲ་སོང་ཙང་རྒན་གོག་ལ་དེ་འདྲའི་རོགས་པ་གནང་ཡ་གི་ཁྱེད་རང་གི་བསམ་བློ་དེ་ག་འདྲ་སྐྱེས་འདུག་ཨ་ནི་དེ་ནས་ཤེས་ཨ་ནི་ལས་ཀ་བྱེད་དུས་དེ་སྐོར་ཞིག་ཡག་པོ་འདུག་ནང་ལ་ཁྱི་ལེན་ད། བཏུང་ད་ད་བྲོ་བ་ག་འདྲ་ད། སྔ་མོ་དེ། ང་དེ་རྒན་གོག་ལ་རོགས་པ་བྱས་ཞུས་རོགས་ཡ། ང་ཚོ་ད་གཞིས་ཆགས་ལ་ང་ཚོ་ཉམ་ཐག་གི་འདི་ཉིད་ལ་ལོག་ཌའུན་གོ་གི་རེད། ལོག་ཌའུན་གོ་གི་ཡོད། ཉམ་ཐག་ལ་ད་ར་ཤན་དེ་འདྲ་བགོ་བཤའ་རྒྱག་གི་ཡོད། དེ་དུས་བགོ་བཤའ་རྒྱག་འགྲོ་དུས་ད་ང་ཚོ་ཀེམ་ཀེམ་བགོ་བཤའ་རྒྱག་འགྲོ་ར། ཀེམ་ལ་ཉམ་ཐག་སུ་སུ་ཡོད་མེད་དེ་ཚང་མར་བགོ་བཤའ་རྒྱག་འགྲོ། ང་དེ་དུས་འགྲོ་ཡིན་པ། འོ་དེ་དུས་འགྲོ་དུས་ང་རྒན་གོག་དེ་འདྲ་གཅིག་པུ་གཅིག་ལྷག་བསྡད་མཁན། ཨ་ནི་ནང་ཞེད་སྣང་ཚ་པོ་དེ་འདྲ་བསྡད་མཁན། དེ་འདྲ་འདྲ་མཐོང་སོང་ཡ། ཨ་ནི་དེ་ནས་སོ་སོ་ད་ཁ་ལོ་རེད། དེ་འདྲ་མཐོང་ར་ད་སོ་སྙིང་རྗེ་སྐྱེས་བྱུང་། ཚོར་བ་འདྲ་སླེབས་སོང་། ད་སྙིང་རྗེ་ཚོར་བ་ཡོད་སླེབས་སོང་། དེ་དུས་ང་ཡུ་ཊུབ་འདྲ་གས་བཟོས་མེད། ཡང་སོ་སོ་ཡིན་ན་གས་ཡུ་ཊུབ་བཟོ་མཁན་དེ་འདྲ་མང་པོ་མཐོང་སོང་། ཁ་ལོ་རེད། སྐྱོ་བོ་དེ་འདྲ་ལ་རོགས་པ་བྱེད་མཁན། ཡུ་ཊུབ་ནས་ཨ་ནི་མི་ཞལ་འདེབས་སློང་། སྐྱོ་བོ་ལ་རོགས་པ་བྱེད། ཨེ་འདྲ་ཕན་ཐོགས་མཁན་དེ་འདྲ་མང་པོ་དཔེ་འདུག་དེ་འདྲས་ད་སོ་སོ་གི་ཕྱི་ཚ་གི་འོ་དེ་གི་ད་སོ་སོ་བྱེད་ཀྱི་མི་འདྲ་ཡུ་ཊུབ་ཁོ་རང་རང་ལ་འོ་ཕྱི་གོ་སོ་སོ་ཅིག་དེ་རྗེས་ཅིག་སླེབས་སོ་འོ་དེ་འདྲས་ནི་ངེད་ཀྱི་ཁ་ལོ་རེད། བི་ཌིའོ་ཚོ་བཟོས་འགོ་ཚུགས་ཡིན། དང་པོ་བི་ཌིའོ་དེ་བ་དང་ངས་དེ་འདྲ་ལོ་དང་སབ་སི་ཀ་རའི་བར་ཕར་རེ་དང་བི་ཡུ་ཝར་ཕར་རེ་ལ་ངེད་ཀྱི་ཨ་ནི་ཇིམ་ག་ཅིག་འགྲོ་དང་ཨེ་འདྲ་གཞིས་ཆགས་ག་ཅིག་གནས་ཚུལ་འགྲོ་དང་ཨེ་འདྲ་གཅིག་པུ་བླུགས་ཏེ། ད་དེ་ན་ན་ང་ལ་བི་ཡུ་ཝར་དང་སབ་སི་ཀ་རའི་བར་ཨེ་འདྲ་ཞུ་ཞུ་ཡོད་མ་རེད། བི་ཡུ་ཝར་དང་སབ་སི་ཀ་རའི་བར་ཞུ་མེད་ན་ག་འདྲ་ལོ་རེད། ད་རོགས་པ་བྱེད་མཁན་ཡིན་ན་གི་མི་མང་པོ་མཐོང་ན་མ་ཆགས་གོ་མ་ར་ཡིན། འོ་དེ་གི་ཨ་ནི་ང་སབ་སི་ཀ་རའི་བར་1000་ལོངས་ར། ཨ་ནི་ངས་གཞི་ནས་འདི་ལས་ཀ་དེ་འགོ་ཚུགས་ར། ག་ཅི་ལབ་ན་ང་ལ་1000་ལོངས་ཚར་ན་མི་1000་གི་ལྟ་མཁན་ཡོད་ར་འདུག་ལབ་ནས་སབ་སི་ཀ་རའི་བར་ཅིག་སླེབས་འོར་ད། དེ་ནས་ནི་ངས་གི་ད་རྒན་གོག་རོགས་པ་བྱས་ཏེ་དེ་ནས་འགོ་བཙུགས་ནི། ཨ་ནི་དང་ཤོས་ངས་སྤོ་བོ་བསམ་གྲུབ་འགོ་བཙུགས་ར། ཚང་མ་མཐོང་ཡོད་གི། ད་ངས་དང་ཤོས་ངས་སྤོ་བོ་བསམ་གྲུབ་ག་ཅིག་ཐབ་ཚང་ག་འདྲ། དེ་ནས་ནི་ངས་གི་ཨ་ནི་སྤོ་བོ་བསམ་གྲུབ་ག་ཅིག་ཐབ་ཚང་དེ་སྤོ་བོ་ཁོ་རང་ལ་སྐད་ཆ་དྲིས། ཁོང་ཚོ་རྒན་གོག་ར་ཡ། རྒན་གོག་ལ་དེ་ཁ་ཐུག་ལབ་ཐུབ་མི་འདུག་ངས་དེ་ད་སྐྱོ་བོ་ཡིན་ན་སྐྱོ་བོ་ཡིན། ཨེ་འདྲ་དགོས་ཡོད་དེ་དགོས་ལབ་ནས་ཁ་ཐུག་ལབ་ཐུབ་མི་འདུག་ངས་དེ་དུས་ཐབ་ཚང་གནས་སྟངས་ཅིག་མཐོང་རོགས་ཡ། སྤོ་བོ་ཁོ་རང་ལ་སྐད་ཆ་དྲིས། སྤོ་བོ་ཁ་ཐབ་ཚང་ཡོད་ཞེ་ན་ཚོགས་འདུག་ཨེ་འདྲ་ལ་ཨེ་འདྲ་སྐད་ཆ་ཞིག་དྲིས་རོགས་ཡ། སྤོ་བོས་རང་ག་བ་ནས་ཡིན་པས་འགྲོ་ཨེ་འདྲ་འགྲོ་སྐད་ཆ་དྲིས་ས། ང་ལྟད་མོ་བཟོ་མཁན་ཡིན་ཨེ་འདྲ་འགྲོ་ལབ་ཡིན་པ་ཡ། སྤོ་བོས་ཁ་ལ་སོ་ང་ལ་ཐབ་ཚང་ཅིག་གསོལ་རས་གནང་ཐུབ་ན་ཡག་པོ་འདུག་ཨེ་འདྲ་སྐད་ཆ་བཤད་དུས་ཡོད། ཨ་ནི་ངས་ལབ་པ་སྤོ་བོ་ལབ་ཡ་རོགས་ངས་ག་ལབ་ལབ་ན། ད་ངེད་ཀྱི་ཞལ་འདེབས་སློང་ནས་པེ་ཤ་འགྲོ་ཞིག་རག་ན་ང་ཚོ་ཐབ་ཚང་དེ་བཟོས་ཐུབ་ཀྱི་རེད་ལབ་ད། ངེད་ཀྱི་ཨ་ནི་སྤོ་བོ་ཁོ་རང་གི་ཐབ་ཚང་དེ་ལ་བི་ཌིའོ་ཞིག་བརྒྱབ། དེ་ནས་ནི་ཕྱིན་ད་ང་ལ་སབ་སི་ཀ་རའི་བར་བི་ཡུ་ཝར་ལབ་ན་རེད། ཚང་མ་གི་དངོས་གནས་རྒྱབ་སྐྱོར་དཔེ་ཡག་པོ་གནང་སོང་། ཨ་ནི་དངོས་གནས་སྤོ་བོ་བ་ཅིག་ཐབ་ཚང་དེ་ཡང་ཉལ་ཁང་ལ་བསྒྱུར་ད་ཡོད། ཉལ་ས་དཔེ་ཡག་པོ་བྱས་རེད། ཐབ་ཚང་དེ་ནི་ཕ་ཚོ་སྔོན་མ་ཉལ་ཁང་རྙིང་པ་ཅིག་རེད། འོ་ད་ཐབ་ཚང་ཟེར་ར། ཨོ་ནོ་རེད། ས་ཆ་དཔེ་ཡག་པོ་བྱས་སོང་། ཨེ་འདྲ་འགྲོ་ཞིག་ངས་ལས་ཀ་དེ་ནས་ནི་ཨེ་འདྲ་འགྲོ་ཞིག་འགོ་བཙུགས། དེ་ནས་ནི་ལས་ཀ་ག་འདྲ་ག་འདྲ་བྱས་ད་ནི་སྤོ་བོ་བསམ་གྲུབ་བྱས། ཨ་ནི་དེ་ནས་ང་ཚོ་སྤོ་བོ་ཚེ་དབང་། འདི་ནས་ད་ལྟ་སྤོ་བོ་ཕུན་ཚོགས་ཀྱི་ལས་ཀ་བྱེད་དང་བྱེད་བཞིན་པ་ར་ཚང་མ་མཁྱེན་གསལ་རེད། ད་ངེད་ཀྱི་རུམ་འདི་ཚོ་བཟོས་ཚར་ར། ཨ་ནི་ཐབ་ཚང་གི་བཟོས་ཚར་འགྲོ་རེད། ད་ཨོལ་མོ་སི་ཊི་བཟོས་ཚར་འགྲོ་རེད། ད་ང་ཐབ་འདི་ཚོ་བཟོས་ལྷག་ཡོད། འོག་ལ་ཏེར་སྟེང་ཡོད་ལྷག་ཡོད་རེད། ཁང་པ་རྩིག་བཏང་ཡ་ད་སྒེའུ་ཁུང་ག་རེ་འགྲོ་དང་གློག་ག་རེ་འགྲོ་དང་འདི་ཚོ་ལས་ཀ་ཅིག་ལྷག་ཡོད། ད་འདི་འགྲོ་ཞེས་ང་ད་ལྟ་བེ་ལ་ཀུ་པི་ལ་སླེབས་དོན་དག་འདི་ག་རེ། ང་དེ་རྒན་གོག་ལ་དུག་ལོག་ཉོ་བ་ལེན་པ། ངའི་སབ་སི་ཀ་རའི་བར་གྱི་ང་ལ་པེ་ཤ་བསྐུར་འདུག་ཨ་ནི་བེ་ལ་ཀུ་པི་ནི་རྒན་གོག་ལ་གོས་ཐུང་འགྲོ་དང་ཇུ་ཏ་འགྲོ་དང་འདི་ཉོ་རོགས་བྱེད་ད་ལ་ཁ། ཨ་ནི་ང་འོ་དེ་དུས་ཚོད་བཏོན་ནས་ང་ད་ལྟ་དེ་བེ་ལ་ཀུ་པི་གཞིས་ཆགས་སླེབས་ཡོད། ང་བེ་ལ་ཀུ་པི་གཞིས་ཆགས་སླེབས་ཚར་ཞིག་ལ་ཨ་ནི་ང་བུ་མོ་བྱམས་སྒྲོན་ལ་ཐུག་སོང་། བེ་ལ་ཀུ་པི་གི་ཡུ་ཊུབ་པར་མི་ན་ཡོད་ན་མེད་ན་ཅིག་རེད་ཤག་མོ་རང་ཡིན་ནས་ཁོ་མོ་ལ་གང་མང་མང་རྒྱབ་སྐྱོར་བྱེད་རོགས་གནང་། ཨ་ནི་མོ་རང་གི་ཆེ་ནལ་ཚང་མ་ལ་ཨ་ནི་ཨིན་ཊར་བིའུ་དང་དེ་འདྲའི་དཔེ་མི་སྲིད་ཡག་པོ་བྱེད་རོགས་ཡ། ང་ཚོ་ཡིན་ནས་འདི་འགྲོ་མཐོང་ར་སེམས་པ་ཡོད་ག་ཚོད་ཀྱི་ར། ཨ་ནི་མོ་ལ་ག་ཚོད་རྒྱབ་སྐྱོར་བྱེད་ཐུབ་ན་བྱེད་རོགས་གནང་། ཀ་མ་ར་ཁྱེད་རང་ལ་ཆ་བཞག་ན་ཨ་ནི་ཕྱག་ལས་མང་པོ་ཡོད་རེད། ད་དུས་ཚོད་ལ་དེ་ད་རྩ་ཆེན་པོ་ཞེ་དྲག་རེད། མི་ལ་བཏང་ཡ་དེ་དེ་བས་ཀྱང་ཨ་ནི་དཀའ་ལས་ཁག་པོ་རེད། དེ་འདྲ་ཡོད་དུས་ཁྱེད་རང་གི་ལས་ཀ་ཁྱེད་རང་གི་ཕྱག་ལས་དེ་འདྲ་མང་པོ་བཞག་ནས་ཨ་ནི་གཞན་ལ་ཁང་པ་རྒྱག་ཡ་ལ་སོགས་པ་རྒན་གོག་ལ་ལྟ་རྟོག་བྱས་མང་པོ་ཅིག་གནང་གི་ཡོད་རེད། དེ་དུས་ཚོད་དེ་ག་འདྲ་སྟངས་འཛིན་བྱེད་གནང་གི་ཡོད་རེད། རེད་རེད། ཨོ་རང་གི་དྲི་བ་དེ་དཔེ་ཡག་པོ་འདུག་ད་ང་དུས་ཚོད་ལ་དེ་དངོས་གནས་ལ་དུས་ཚོད་ལ་དེ་དངོས་གནས་དང་པོ་ཉིད་ལ་དུས་ཚོད་རང་ད་སྟོན་ཡ་དེ་ཡོད་དཀའ་ལས་ཁག་པོ་འགྲོ། ག་ཅི་ལབ་ན་ང་སྔོན་མ་ཇིམ་གྱི་དགེ་རྒན་བྱེད་དགོས་ར། ཇིམ་དགེ་རྒན་བྱེད་དུས་ང་ཚོ་ཞོགས་པའི་ཆུ་ཚོད་6་པ་ནས་ཇིམ་སྒོ་ཕྱེ་དགོས་རེད། ཆུ་ཚོད་11་ལ་སྒོ་བརྒྱབ། ཨ་ནི་དེ་ནས་ང་ཚོ་ད་ཉིན་གུང་རྒྱབ་ཀྱི་ཆུ་ཚོད་3་པ་ནས་ཆུ་ཚོད་དགོང་དག་ཆུ་ཚོད་8་པ་ཙམ་བརྒྱབ་ཡོད། ཡང་ཨེ་འདྲ་འགྲོ་ད་དུས་ཚོད་ཡང་འདི་བར་ཆུ་ཚོད་4་མ་བྱས་མ་ར། འདི་བཞིན་དུས་ཚོད་དེ་དཔེ་མི་སྲིད་དཀའ་ལས་འདུག་ཡང་འོ་དེ་ཡང་ནི་ང་ད་ལྟ་དེ་ཤི་བར་ལ་དུས་ཚོད་ཏིས་ཏིས་སྟོན་རྒྱུ་ར་འོང་ནོ་རེད། དེ་ནས་ང་ད་ལྟ་ང་ཇིམ་ག་དེ་ལས་ཀ་ད་ང་ད་ལྟ་བྱེད་དགོས་མ་རེད་ཡོ། དུས་ཚོད་ད་ལྟ་དཔེ་མི་སྲིད་ཡག་པོ་ར་ཡོད་འདུག་ཨ་ནི་གཅིག་གང་ལས་ད་ང་དུས་ཚོད་སྟོན་ཡ་དེ་ག་འདྲ་སྟོན་རྒྱུ་ཡོད་ལབ་ན། སོ་སོ་ནང་ག་ཅིག་ལས་ཀ་ཡོད་གལ་ཆེན་པོ་ཡོད་ན་ང་ད་ནང་ལས་ཀ་ལ་ཁོ་རང་བི་ཟི་ཆགས་ཀྱི་འདུག་གཞན་དག་ང་དུས་ཚོད་མང་ཞིག་པུ་ར་ཕ་གིའི་ཁང་པ་བཟོས་འགྲོ་དང་འདི་ཚང་མ་ལ་དུས་ཚོད་ད་ག་རང་ཊའིམ་སི་པེན་བྱེད་དུས་ང་ད་ག་ཚོད་དུས་ཚོད་སྟོན་ཐུབ་ཐུབ་སྟོན་གྱི་ཡོད། ད་ཕ་གི་ལ་ཡོད། ཨ་ནི་ག་ཅིག་ལབ་ན་རྒན་གོག་ཧ་གོ་མ་ར། ད་རྒྱ་གར་གྱི་སྐད་ཆ་བཤད་དུས་ཡོད་ན་རེད། ག་རེ་བྱེད་དུས་ཡོད་ན་རེད། ཧ་མ་གོ་དུས་ད་སོ་སོ་འགྲོ་ཡ་གལ་ཆེན་པོ་རེད། ཕ་གི་ལ་དུས་ཚོད་སྟོན་ཡོད་ར། རྒྱ་གར་མཉམ་དུ་སྐད་ཆ་བཤད། ཁང་པ་དེ་འདྲས་བཟོས། དེ་འདྲས་དེ་འདྲས་བྱས་དང་དེ་འདྲས་བྱས། འོ་དེ་འདྲས་བྱས་ནས་ང་ཕ་གི་ལ་དུས་ཚོད་སྟོན་འགྲོ་གི་ཡོད། དུས་ཚོད་ལ་དེ་དངོས་གནས་མི་ཚང་མ་ལ་གལ་ཆེན་པོ་ར། དེང་སང་དུས་ཚོད་21 century ཚང་མ་སོ་སོ་དུས་ཚོད་སོ་སོ་དུས་ཚོད་ཚང་མ་འགྲོ་བསྡད་མཁན་རྐྱང་རྐྱང་རེད། འོ་དེ་འདྲ་འགྲོ་ཆ་དེ་ད་ང་ད་དངོས་གནས་སོ་སོ་ནང་ལ་སྟོན་རྒྱུ་ར། ཨ་ནི་ནང་ལ་སྤོ་བོ་རྨོ་མོ་ཚང་མ་ལ་དུས་ཚོད་སྟོན་རྒྱུ་ར། དེང་སང་དུས་ཚོད་ཡག་པོ་ར་ཡོད་དུས་འོ་དེ་རེད། འོ་དེ་འདྲ་འགྲོ་ཆ་ཤག་ཉི་མ་འདི་ཉིད་ལ་ང་ཏིས་ཅིག་དུས་ཚོད་ཏིས་དཀའ་ངལ་འཕྲད་སོང་ཡང་། ད་ལྟ་དཔེ་མི་སྲིད་དུས་ཚོད་ཡག་པོ་ར་ཡོད་འདུག་ཨ་ནི་ང་ད་ལྟ་བེ་ལ་ཀུ་པི་ལ་སླེབས་ར། ང་དུས་ཚོད་སྟོན་ནས་གླིང་ང་རང་ང་ལ་རེད་ཡ། ཨ་ནི་ད་ལྟ་ཕ་གིའི་ལས་ཀ་འགྲོ་བསྡད་ཡོད་ར། ཕ་གི་ལ་ང་སྤོ་བོ་ཕུན་ཚོགས་པ་དེ་ཐབ་ཚང་ལ་ཡོད་དུས་ལ་ཅིག་ལས་ཀ་ཅིག་འགྲོ་བསྡད་ཡོད་རེད། འོ་དེ་ལས་ཀ་དེ་ད་རྒྱ་གར་ལ་མངགས་ནི་ང་སོ་སོ་དུས་ཚོད་སྟོན། ང་ད་ལྟ་དེ་སབ་སི་ཀ་རའི་བར་གྱི་ད་རེ་ལབ་པའི་གཞི་བཟུང་གི་ང་དེ་ལ་ནི་དུས་ཚོད་ཅིག་སྟོན་སླེབས་ཡིན། ནི་ཅ་ལག་དེ་ཉོ་བ་སླེབས་ཡིན། ང་ཅ་ལག་དེ་ཚང་མ་ཉོས་ནས་ང་ཁྱེར་ནས་འགྲོ་ཡ་པ་མ་རྒན་གོག་ཚང་མ་སྒོ་ཕྱེ་གི་ཡིན་ར། འདི་འགྲོ་ཞིག་རེད། འོ་དེ་འགྲོ་ཞིག་རེད་འདི་ལ། ཐུགས་རྗེ་གནང་ཀ་མ་ལགས། ད་ངས་དྲི་བ་ཐ་མ་དེ་རེད། ཨ་ནི་ཁྱེད་རང་ལོ་ཆ་བཞག་ན་ཨ་ནི་ཅི་ཅི་སྐྱེ་འོ་རེད། དེ་འདྲ་སོང་ཙང་ཨ་ནི་མ་འོངས་པ་ལ་ཆང་ས་རྒྱག་གི་རེད། ཨ་ནི་དེ་དེ་འདུག་ལས་ཀ་དེ་མུ་མཐུད་ནས་བྱས་རེད། ཡང་ན་ཁྱེད་རང་མ་འོངས་པ་ལ་འཆར་གཞི་ག་རེ་ཡོད། ཨ་ནི་དེ་ག་ནང་བཞིན་ཁྱེད་རང་ངོས་ནས་ད་གཞོན་སྐྱེས་འདི་ལ་དམིགས་བསལ་ག་རེ་གསུང་བ་ཡོད། ལགས་སོ། བྱམས་སྒྲོན་ལགས། དེ་མ་འོངས་པ་འགྲོ་ལབ་ན་ད་མ་འོངས་པ་དེ་སུས་ནས་ཀྱི་ང་ཚོ་ཆང་ས་བརྒྱབ་ཚར་རྗེས་ལ་སོ་སོ་དང་ད་ལས་ཀ་དེ་ད་བྱས་དེ་ད་སོ་སོ་གི་བྱས་ཡོད་ར། ཡང་ག་འདྲ་ལོག་ད་མ་འོངས་པ་ཡང་ག་རེ་ཡིན་ནས་ཀྱི་ཡོང་མ་སྲིད་པ་མ་རེད་ད། ག་འདྲ་ལོག་ལས་ཀ་གལ་ཆེན་པོ་འགྲོ་དེ་ཡང་ཅིག་གོ་ཡ་ནས་སླེབས་སྲིད་ར། ས་ཆ་གཞིས་ཆགས་རང་ལ་ཡི་ལྷག་དེ་ལྷག་དེ་ན་ནི་སྐད་ཆ་ལོག་པ་ད། ཡང་གཞིས་ཆགས་མེད་ཡང་ས་ཆ་གཞན་པ་དེ་འདྲ་ལ་ཡི་སླེབས་སྲིད་རེད། འོ་དེ་གི་ཨ་ནི་སོ་སོ་ཐོག་ནས་ས་ཆ་ག་བ་ལ་སླེབས་ན་ཡོད། ཨ་ནི་ ད་ག་ཨིན་འདྲས་བྱེད་ཐུབ་ཡ་གི་སོ་སོ་ཐོག་ནས་ད་འབད་བརྩོན་བྱས་ཡིན་ར། ག་ཚོད་བྱེད་ཐུབ་ཐུབ་བྱས་ཡིན་ད། ཨ་ནི་ཨིན་འདྲས་འགྲོ་ཞིག་ཡིན་ར། ད་ཆང་ས་རྒྱག་ཚར་རྗེས་ལ་གི་སོ་སོ་ལས་ཀ་ད་ཞུ་ཐུབ་ཀྱི་རེད། དངོས་གནས་རང་མི་ཚེ་གཅིག་སྐྱེལ་དགོས་རེད། ཨ་ནི་མཉམ་དུ་ལ་གི་ད་ཕྲུ་གུ་དང་སྐྱེ་དམན་དང་ཚང་མ་དུས་ཚོད་སྟོན་དགོས་ར། མཉམ་དུ་སོ་སོ་ཕ་མ་ལ་གི་དུས་ཚོད་སྟོན་དགོས་རེད། ད་དུས་ཚོད་དེ་དངོས་གནས་རང་དེ་དུས་ཚོད་དེ་དངོས་གནས་རང་ད་དེ་དཀའ་ངལ་འཕྲད་ཀྱི་རེད་བསམ་གི། ད་ཕ་གི་ཨིན་འདྲས་ད་ལྟའི་དུས་ཚོད་དེ་སྟོན་ཐུབ་པ་བྱས་ཡིན་ར། སོ་དང་ད་སོ་ག་ཚོད་བྱེད་ཐུབ་ཐུབ་བྱས་ཡིན། གཉིས་པ་དེ་ལ་ད་གཞོན་སྐྱེས་ལ་བསླབ་བྱ་འགྲོ་ལབ་ན་ཡ། གཞོན་སྐྱེས་ལ་ད་སོ་སོ་ནང་ལ་ཚང་མ་ནང་ཚང་མ་ནང་མང་ཆེ་ཚང་མ་ནང་ལ་རྒན་གོག་ད་ཡོད་ཀྱི་རེད་ར། ཡང་རྒན་གསོ་ཁང་ལ་ད་100་ནས་120་ཙམ་ཡོད་ཀྱི་རེད་ད། གཞན་དག་མང་ཆེ་80%་ད་སོ་སོ་ནང་ལ་རྒན་གོག་ཡོད་ཀྱི་རེད། ངེད་ཀྱི་བསླབ་བྱ་འགྲོ་ལབ་ན། རྒན་གོག་ལབ་དེ་སྤུ་གུ་ཆུང་ཆུང་དང་གཅིག་པ་རེད་ཡ། ག་རེ་ལབ་ན་གི་སོ་སོ་བྱམས་པོ་བྱེད་དུ་ར། དངོས་གནས་ར་སོ་སོ་སེམས་པ་ཡོད་ཆུང་ཆུང་རེད། ནི་ཅིག་ཁ་ལོ་ད་སྐད་ཆ་ག་རེ་བཤད་ན་རེད། ཁ་སྙན་པོ་ཐོག་ནས་བཤད་ན་ཉན་མཁན་ཡག་པོ་དཔེ་ཉན་གི་རེད། ཁ་རྩུབ་པོ་འགྲོ་བཤད་ཅིག་སོ་སོ་ཐོག་ནས་ཅིག་འདི་བྱས་ན་དངོས་གནས་ར་སེམས་པ་ཕམ་གི་རེད། ད་ག་ཅིག་ནས་སེམས་པ་ཕམ་གི་ལབ་ན་ཆུང་ཆུང་ནས་གསོས་ར། གསོས་ནས་དེ་ག་ཆེན་པོ་བཟོས། ད་ཡང་ཕར་ཁ་ལན་འགྲོ་ལོ་ཡོང་འགྲོ་ལོ་བྱས་ན་ཡག་པོ་མེད་རེད་ཡ། འོ་དེ་གི་སོ་སོ་ཐོག་ནས་གང་ཡོང་ཡོང་བྱེད་ཐུབ་ན་དཔེ་ཡག་པོ་རེད། གཞོན་སྐྱེས་ཚོ་ཡ། མཉམ་དུ་ལ་རྒན་གོག་སོ་སོ་ནང་ལ་གཅིག་པུ་ཅིག་རྒན་གོག་མེད་པ་ཡང་མི་གཞན་པ་གི་རྒན་གོག་དེ་འདྲའི་ལམ་ཁ་ལ་མཐོང་ན་ཡང་ཅིག་རོགས་པ་བྱེད་འགྲོ་དང་། ག་རེ་ནས་སོ་སོ་ཐོག་ནས་བྱེད་ཐུབ་ན་ཡག་པོ་རེད། འོ་དེ་ལ་ངས་ཐོས་པ་ར། ད་གཞོན་སྐྱེས་ལ་བསླབ་བྱ་ལབ་ན་གཞན་པ་ད་ཚང་མ་དེང་སང་དུས་ཚོད་ལ་ཚང་མ་དངོས་གནས་ར་ཨེ་ཌི་ཝན་སི་ར། ད་22་སླེབས་ཚར་ར། ད་2022་སླེབས་ཚར་ར། ནི་དེང་སང་དུས་ཚོད་དངོས་གནས་ར་སྤུ་གུ་ལ་ཚང་མ་གཅིག་གཅིག་ལ་འཁྲུངས་མ་ཐུབ་ཡ། ཨ་ནི་ང་ཚོ་ད་བསླབ་བྱ་འགྲོ་ལབ་ན་ག་རེ་ལབ་ན་ད་འོ་དེ་རེད་འགྲོ་ཞིག་ལབ་ངས་ཐོས་སོང་། ཨ་ནི་གཞན་པ་ད་ཁྱེད་ལབ་ཡ་མེད་ར། ཨ་ནི་ང་དེ་རིང་བྱམས་སྒྲོལ་གྱི་བརྙན་ཐུང་ནང་ལ་སླེབས་ཡོད། ཨ་ནི་བྱམས་སྒྲོལ་མོ་རང་གིས་ང་རང་མཉམ་དུ་ལ་དུས་ཚོད་ཅིག་བཏོན་ནས་ཨིན་ཊར་བིའུ་ཅིག་བྱེད་ག་ཕྱིན་རེད། ང་རང་གཉིས་ཆ་མཉམ་དུ་ལ་ཨིན་ཊར་བིའུ་དཔེ་མི་སྲིད་ཡག་པོ་བྱུང་སོང་ར། འོ་དེ་ལ་ནི་བྱམས་སྒྲོལ་ལགས་ལ་ཐུགས་རྗེ་གནང་ལབ་ཡ་ཡིན། མོ་རང་གི་བུ་མོ་དཔེ་ཡག་པོ་འདུག་སྐད་ཆ་བཤད་སྟངས་དང་དངོས་གནས་དཔེ་ཡག་པོ་འདུག་ད། ཨིན་ཊར་བུ་མོ་གསལ་བསྒྲགས་ཅིག་རེད་ཤག་ཨ་ནི་ཚང་མ་གིས་བྱམས་སྒྲོལ་གྱི་བརྙན་ཐུང་ལ་ལའིཀ་སབ་སི་ཀ་རའིབ་ཤེར་ཀོ་མེན་ཊི་ཤེར་གང་མང་མང་བྱེད་རོགས་བྱེད། ཨ་ནི་སབ་སི་ཀ་རའིབ་གི་བྱེད་རོགས་བྱེད། ཨ་ནི་མོ་རང་ཡིན་ནས་གང་མང་མང་བི་ཌིའོ་བླུག་ཡས་ཀྱི་མོ་རང་གི་འབད་བརྩོན་བྱེད་ར། སོ་སོ་དུས་ཚོད་ཀྱི་སྟོན་དགོས་ར། དངོས་གནས་ལས་བི་ཌིའོ་ལ་དེ་བཟོས་ཡས་གཅིག་པུ་གཅིག་གི་ཡིན་དེ་མ་རེད། ཡང་ང་ཚོ་ཨེ་ཌི་ཊིང་བྱེད་ཀྱི་འདུག་འདི་ལ་ང་ཚོ་དུས་ཚོད་ཡོད་དགོས་པར། ཡང་ཁ་ཤས་མཚམས་མཚམས་བི་ཌིའོ་བཟོས་དུས་ཀོ་པི་རའིཊ་ཐོན་ན་ཡང་བི་ཌིའོ་དེ་ཡང་དཀའ་ལས་དཔེ་ཡོད་རེད་ཡ། འདི་ལ་དཔེ་ཡང་སོ་སོ་ཡང་ཅིག་ཡང་སྒོ་ནས་བི་ཌིའོ་བཟོས་རོགས་ད་ཅིག་དངོས་གནས་དཀའ་ལས་ཤི་བ་རེད། འདི་ལ་གི་ཨ་ནི་ཨེ་འདྲ་གི་འབད་བརྩོན་བྱེད་དགོས་རེད། ད་དངོས་གནས་ལས་བི་ཌིའོ་བཟོས་ཨེ་ཌི་ཊིང་ད་ཚང་མ་དུས་ཚོད་སྟོན་དགོས་ར་སོ་སོ་གི། འདི་ལ་དཔེ་རང་ཚོ་གི་རྒྱབ་སྐྱོར་གནང་ན་དངོས་གནས་ལ་སེམས་པ་ཡོད་དགོས་རེད་ཡ། ག་ཅི་ལབ་ན་སོ་སོ་ལས་ཀ་བྱེད་རྒྱུ་གི་འབྲས་བུ་རུ་མཐོང་གོ་ར། ནི་བིའུ་མཐོང་ན་རེད། སབ་སི་ཀ་རའིབ་མཐོང་ན་རེད། སེམས་པ་ཡོད་དགོས་རེད། ཨ་ནི་རང་ཚོས་གང་མང་མང་སབ་པོར་ཊི་བྱེད་རོགས་གནང་། ད་ག་རང་རང་ཚང་མ་ལ་ཞུ་བ་ད་ག་རང་འཐེན་ཡིན། ཨ་ནི་བོད་ཀྱི་བྱམས་སྒྲོལ་གྱི་བརྙན་ཐུང་ལ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ལབ་ཡོད། སབ་སི་ཀ་རའི་བར་དང་བིའུ་བར་ཚང་མ་ལ། ལགས་སོ། ཐུགས་རྗེ་གནང་ཀརྨ་ལགས། ད་རིང་བོད་ཀྱི་བྱམས་སྒྲོལ་གྱི་བརྙན་ཐུང་ནང་ལ་ཕེབས་པ་ཐུགས་རྗེ་གནང་ཞུ་ཡ་ཡིན། དེ་ག་ནང་བཞིན་ཨ་ནི་ཁོང་རང་ཚོ་ཆ་བཞག་ན་ཨ་ནི་བརྙན་ཐུང་བཟོ་སྟངས་རེད། དེ་ག་ནང་བཞིན་ཨ་ནི་རྒན་གོག་མང་པོ་ཞིག་ལ་ད་ལྟ་བར་དུ་རོགས་པ་བྱས་ཤག་མ་འོངས་པ་ལ་ཡིན་ན་མུ་མཐུད་ནས་ཕྱག་ལས་གནང་གི་རེད་བསམ་གྱི་འདུག་རེད་རེད། ཁྱེད་རང་གི་ལས་ཀ་ལ་འདི་ང་རང་ཚོ་ཚང་མས་ཀྱི་ཚབ་ཞུས་ཏེ་ཐུགས་རྗེ་གནང་དང་རྗེས་སུ་ཞུ་ཡ་ཡིན། ལགས་སོ། བརྙན་ཐུང་བཟོ་ག་ལི་ལི་ཁེ་ཧྥེ་ལ་སླེབས་ཡིན། ལི་ལི་གི་ཇ་ཁང་ལ། ཨ་ནི་ལི་ལི་གི་ཇ་ཁང་གི་སྤྱི་འཐུས་དང་ཨ་ཅག་ལགས་ལ་ཐུགས་རྗེ་གནང་ཞུ་འདོད་བྱུང་འདུག་ལགས་སོ། ཨ་ནི་དེ་རིང་བརྙན་ཐུང་འདི་འདི་ག་ཙམ་ཡིན། རྗེས་མའི་ལེ་ཚན་མཇལ་ཡོང་། ཐུགས་རྗེ་གནང་། ཐུགས་རྗེ་གནང་།